བོད་ཀྱི་བརྙན་འཕྲིན་གྱི་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ད་རིང་རེས་གཟའ་མིག་དམར་གྱི་གསར་འགྱུར་ལས་རིམ་འདིའི་ནང་རྒྱ་གར་དང་ཕྱི་རྒྱལ་ས་གནས་གང་སར་མི་ཚོགས་ཕོན་ཆེ་འདུ་འཛོམས་ཐོག་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་དུས་ཆེན་དང་ཐུགས་རྗེ་ཆེ་ཞུའི་ལས་འགུལ་གཟབ་རྒྱས་གནང་བའི་གནས་ཚུལ་ཕྱོགས་སྒྲིག་ཞུས་པ་སྙན་སྒྲོན་ཞུ་གི་ཡིན། གསར་འགྱུར་ཞིབ་ཕྲ་གཤམ་ལ་གཟིགས་རོགས་གནང་། བོད་མི་གནས་ཡུལ་འཛམ་གླིང་ས་ཕྱོགས་གང་སར་སྤྱི་ཟླ་7པའི་ཚེས་པ་6ཉིན། བོད་མིའི་བླ་ན་མེད་པའི་དབུ་ཁྲིད་འཛམ་གླིང་ཞི་བདེ་དེད་དཔོན་ཆེན་པོ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཕྱི་ལུགས་ལྟར་དགུང་གྲངས་83ལ་ཕེབས་པའི་སྐུའི་འཁྲུངས་སྐར་དུས་ཆེན་སྲུང་བརྩི་གཟབ་རྒྱས་ཞུས་པ་དང་མཉམ་དུ། དཔལ་ལྡན་བཀའ་ཤག་གི་བཀོད་ཁྱབ་ལམ་སྟོན་འོག་ཁུངས་སོ་སོའི་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུའི་ལས་འགུལ་རྒྱ་ཆེ་སྤེལ་གནང་འདུག་ཨུ་རུ་སུ་རྒྱལ་ས་མོ་སི་ཀོ་ནང་རུ་སོག་སྐུ་ཚབ་དོན་ཁང་དང་བོད་སྐྱོབ་ཐེབས་རྩ་གཉིས་ཟུང་འབྲེལ་གྱི་གོ་སྒྲིག་ཐོག་ཚེས་པ་6ཉིན་༧གོང་ས་མཆོག་ཕྱི་ལུགས་དགུང་གྲངས་83ལ་ཕེབས་པའི་སྐུའི་འཁྲུངས་སྐར་མཛད་སྒོ་ཚོགས་སྐབས། དད་ལྡན་པ་དང་བོད་དོན་གདུང་སེམས་མཉམ་སྐྱེད་གནང་མཁན་མི་ཚོགས་ཕོན་ཆེ་འདུ་འཛོམས་གནང་འདུག་སྐུའི་འཁྲུངས་སྐར་དུས་ཆེན་དང་སྟབས་བསྟུན་བཀའ་ཤག་གི་བཀོད་ཁྱབ་ལམ་སྟོན་འོག་འདི་ལོ་ཨུ་རུ་སུ་གྲོང་ཁྱེར་འདྲ་མིན་ནང་བོད་དོན་ཐོག་རྒྱབ་སྐྱོར་གནང་མཁན་ཚོགས་སྒེར་རྣམས་ལ་ཐུགས་རྗེ་ཆེ་ཞུ་བའི་ལས་འགུལ་སྤེལ་བཞིན་པ་ལྟར། ཐེངས་འདིར་རྒྱལ་ས་མོ་སི་ཀོ་ནང་དུ་ལས་རིམ་དེ་ཡང་སྐུའི་འཁྲུངས་སྐར་དུས་ཆེན་དང་མཉམ་དུ་སྤེལ་གནང་འདུག་མཛད་སྒོའི་ཐོག་ཆེས་མཐོའི་སྐུ་མགྲོན་དུ་ཨུ་རུ་སུ་ནང་པའི་སྤྱི་མཐུན་རྒྱལ་ཁབ་ཁལ་མུག་གི་སྲིད་འཛིན་ཟུར་པ་སྐུ་ཞབས་ཁིར་སན་ཨིལ་ཡུམ་ཛི་ནབ་མཆོག་གདན་ཞུ་གནང་འདུག་སྐབས་དེར་རུ་སོག་སྐུ་ཚབ་དོན་གཅོད་ཏེ་ལོ་རིན་པོ་ཆེ་མཆོག་གིས་གོང་ཞུས་སྲིད་འཛིན་ཟུར་པ་ཁོང་ནི་ཨུ་རུ་སུའི་ནང་ད་བར་དུས་ཆེན་ནམ་ཡིན་ལ་གོང་ས་མཆོག་གིས་རུ་སོག་ནང་པ་ཚོར་བཀའ་དྲིན་ཇི་ཙམ་བསྐྱངས་ཡོད་སྐོར་གསུངས་གནང་མཁན་གྱི་ཆབ་སྲིད་དབུ་ཁྲིད་གཅིག་པུ་དེ་ཡིན་པ་མ་ཟད། ལྷ་སའི་ཇོ་ཁང་གི་ཡང་ཐོག་ནས་འཛེམ་ཟོན་མེད་པར་གོང་ས་མཆོག་གི་སྐོར་ལ་གསུང་ཕོད་མཁན་གྱི་ཨུ་རུ་སུའི་དབུ་ཁྲིད་གཅིག་པུ་དེ་ཡང་ཡིན་ཅེས་གསུངས་ཤིང་། དབུ་ཁྲིད་ཁོང་ནས་ཁལ་མུག་མི་རིགས་ཁྲོད་ལ་བོད་ཀྱི་ནང་ཆོས་སླར་གསོ་ཐུབ་ཐབས་སུ་ཞབས་འདེགས་ཤུགས་ཆེ་བསྒྲུབས་ཡོད་པ་གསུངས་འདུག་དེ་བཞིན་སྐུ་ཚབ་དོན་གཅོད་ནས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཡུལ་དེར་བསྐྱར་དུ་ཆིབས་བསྒྱུར་བསྐྱངས་ཐུབ་པའི་རེ་སྒུག་ཞུ་བཞིན་ཡོད་ཅེས་གསུངས་འདུག། Every year, we cherish, we hope and pray that the visit of His Holiness the Dalai Lama will take place in the near future. མཛད་སྒོའི་ཐོག་ད་བར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་བོད་དོན་ཐོག་རྒྱབ་སྐྱོར་དང་དོ་ཁུར་གནང་མཁན་རྩོམ་པ་པོ་དང་སློབ་དཔོན་ཚོགས་སྒེར་ཁག་དང་ནང་བཞིན་དེ་སྔ་ཡུལ་དེར་ཆབ་སྲིད་གནས་སྟངས་ཐོག་ནས་དཀའ་ངལ་ཆེ་བའི་དུས་སྐབས་སུ། ད་ཡོད་རུ་སོག་སྐུ་ཚབ་དོན་གཅོད་ལས་ཁུངས་དེ་བཞིན་དེབ་སྐྱེལ་གནང་ཐུབ་རྒྱུར་རོགས་གནང་མཁན་སོགས་ལ་བོད་མིའི་སྒྲིག་འཛུགས་ངོས་ནས་བཀའ་དྲིན་རྗེས་དྲན་ཞུས་གནང་འདུག་དེ་ཉིན་ཡུལ་དེར་ཐུགས་རྗེ་ཆེ་ཞུའི་ལས་རིམ་ཆེད། རྒྱ་གར་ལྷོ་ཕྱོགས་ནས་ཕེབས་གནང་བའི་བཀྲ་ཤིས་ལྷུན་པོའི་དགེ་འདུན་པས་འཆམ་གཟིགས་འབུལ་སོགས་ཞུས་ནས་དུས་སྟོན་གཉིས་འཛོམས་དེ་གཟབ་རྒྱས་ངང་སྲུང་བརྩི་ཞུས་འདུག་དབྱིན་ཡུལ་དུ་ལོན་ཌོན་སྐུ་ཚབ་དོན་ཁང་གི་གོ་སྒྲིག་འོག་ལོན་ཌོན་ཁུལ་དུ་དེ་སྔ་1959ལོར་ཁུལ་དེར་བོད་དོན་རྒྱབ་སྐྱོར་ཚོགས་པ་དང་། བོད་མིའི་ངལ་སེལ་ཐེབས་རྩ་བཅས་གསར་འཛུགས་གནང་ས། ད་ཡོད་Buddhist Society་ཞེས་པའི་དམིགས་བསལ་གྱི་ས་ཆ་དེར་སྐུའི་འཁྲུངས་སྐར་གྱི་དགའ་སྟོན་སྲུང་བརྩི་དང་སྟབས་བསྟུན། དབྱིན་ཡུལ་ཐུགས་རྗེ་ཆེ་ཞེས་པའི་ལས་འགུལ་ཡང་མཉམ་སྤེལ་གནང་འདུག་དེ་ཉིན་སྐུ་མགྲོན་མི་སྣ་གྲངས་100ལྷག་ཕེབས་བཞུགས་ཀྱི་དབུས་སུ། དོན་གཅོད་ཆོས་འཕེལ་ཚེ་རིང་ལགས་ཀྱིས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་དང་། ལྷག་པར་སྐུའི་འཕྲོད་བཞེས་ཡག་པོ་ཡོད་པའི་གསལ་བཤད་གནང་འདུག་མ་ཟད་སྐབས་དེར་འདས་པའི་ལོ་བཅུ་ཕྲག་ཁ་ཤས་ནས་བོད་དོན་ཐོག་ལ་རྒྱབ་སྐྱོར་གནང་བཞིན་པའི་ཚོགས་སྒེར་གྲངས་དྲུག་ལ་ལེགས་གསོལ་ཕྱག་འཁྱེར་བཅས་འབུལ་བཏང་འདུག་ཡང་ལོན་ཌོན་བྱང་ནུབ་ཕྱོགས་སུ་ཁེལ་བའི་ཁེམ་ཌེན་གྲོང་ཁྱེར་དུ། བྷི་རི་ཊེན་བོད་རིགས་ཚོགས་པ་དང་དབྱིན་ཡུལ་སྐུ་ཚབ་དོན་ཁང་ཟུང་འབྲེལ་གྱི་གོ་སྒྲིག་ཐོག་བཀའ་དྲིན་ཞེས་པའི་བོད་ཀྱི་རིག་གཞུང་དུས་སྟོན་ཞིག་ཚོགས་གནང་ཞིང་། དེ་ཉིན་འཆམ་གཟིགས་འབུལ་དང་གོང་ས་མཆོག་གི་མཛད་རྣམ་དང་འབྲེལ་བའི་པར་རིས་འགྲེམས་སྟོན། བོད་དོན་སྐོར་གྱི་གཏམ་བཤད། བོད་མིའི་སྲོལ་རྒྱུན་གཞས་སྣ་འཁྲབ་སྟོན་སོགས་གོ་སྒྲིག་གནང་འདུག་སྐབས་དེར་ཡང་ཡུན་རིང་ནས་བོད་དོན་ཐོག་ལ་རྒྱབ་སྐྱོར་གནང་མཁན་ཚོར་ལེགས་གསོལ་ཕྱག་འཁྱེར་འབུལ་འདུག་ཡང་དབྱིན་ཡུལ་གྱི་བྷི་རི་སི་ཊལ་གྲོང་ཁྱེར་དུ་ས་གནས་བོད་རིགས་ཚོགས་པའི་གོ་སྒྲིག་འོག་ས་གནས་ཀྱི་ངལ་རྩོལ་སྲིད་དོན་ཚོགས་པའི་གྲོས་ཚོགས་འཐུས་མི་ལྕམ་སྐུ་ཀེ་རི་མེག་ཀར་ཐི་མཆོག་གདན་ཞུའི་ཐོག་སྐུའི་འཁྲུངས་སྐར་སྲུང་བརྩི་གཟབ་རྒྱས་ཞུས་གནང་འདུག་ལྷོ་ཨ་ཧྥེ་རི་ཁའི་ནང་སྐུའི་འཁྲུངས་སྐར་མཛད་སྒོའི་ཐོག་ཨིན་ཀ་ཐ་རང་དབང་སྲིད་དོན་ཚོགས་པའི་བུད་མེད་མཐུན་ཚོགས་ཀྱི་དབུ་ཁྲིད་ལྕམ་ཧེ་ལེན་མ་ཁུ་བ་མཆོག་གིས་དབུས་བོད་དོན་རྒྱབ་སྐྱོར་བ་དང་ནང་པའི་ཆོས་ཚོགས་ཀྱི་ཚོགས་མི། བོད་མིའི་གྲོགས་པོ་སོགས་ཁྱོན་སྐུ་མགྲོན་མི་སྣ་75ཡས་མས་ཆེད་ཕེབས་ཀྱིས་སྐུའི་འཁྲུངས་སྐར་དུས་ཆེན་དང་ཐུགས་རྗེ་ཆེ་ཞུའི་ལས་འགུལ་མཉམ་སྤེལ་གནང་འདུག་སྐབས་དེར་ལྷོ་ཨ་ཧྥེ་རི་ཁའི་དོན་གཅོད་དངོས་གྲུབ་རྡོ་རྗེ་ལགས་ཀྱིས་བོད་ཀྱི་གནད་དོན་སྐོར་ལ་ངོ་སྤྲོད་དང་། བོད་དོན་རྒྱབ་སྐྱོར་བ་ཚོགས་སྒེར་གཙོ་བོ་ཁག་ཅིག་ལ་ལེགས་གསོལ་ཕྱག་འཁྱེར་ཕུལ་འདུག་ཡང་ལྷོ་ཨ་མི་རི་ཀའི་བྷ་ར་ཟིལ་ནང་བྷ་ར་ཟིལ་བོད་ཁང་གི་གོ་སྒྲིག་འོག་སྐུའི་འཁྲུངས་སྐར་དུས་ཆེན་ཉིན་བྷ་ར་ཟིལ་སྐུ་ཚབ་དོན་གཅོད་ཚེ་དབང་ཕུན་ཚོགས་ལགས་ཀྱིས་སྐུ་མགྲོན་རྣམས་ལ་ཕེབས་བསུ་དང་སྦྲགས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་མཛད་པ་འཕྲིན་ལས་སྐོར་དང་། ལྷག་པར་དུ་གོང་ས་མཆོག་གི་ཐུགས་བསྐྱེད་དམ་བཅའ་གསུམ་གྱི་སྐོར་ལ་ངོ་སྤྲོད་གནང་འདུག་ མཛད་སྒོའི་ཐོག་བྷ་ར་ཟིལ་བོད་ཁང་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་ལྕམ་སྐུ་ཨེ་ལི་ས་ཧ་རུ་མི་ཁུ་ཛ་ས་མཆོག་གིས་བརྙན་འཕྲིན་བརྒྱུད་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་ལ་འཚམས་འདྲི་ཞུས་འདུག། ཕྱོགས་མཚུངས་པོར་ཅུ་གིས་སྐད་ཡིག་ཐོག་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་བོད་མི་རྣམས་ལ་རྩ་ཆེ་ལོས་ཇི་ལྟར་ཆགས་ཡོད་པ་དང་། དེ་བཞིན་འཛམ་གླིང་སྤྱི་ལ་ཡང་༧གོང་ས་མཆོག་གནད་འགག་ཇི་ཆགས་སྐོར་གྱི་སྐར་མ་7་ཅན་གྱི་བརྙན་ཐུང་ཞིག་ཀྱང་གཟིགས་འབུལ་ཞུས་པར། ཚོགས་ཞུགས་གནང་མཁན་ཡོངས་ནས་དགའ་མོས་ཆེན་པོ་གནང་བ་མ་ཟད་སེམས་འགུལ་ཡང་ཤུགས་ཆེ་ཐེབས་ཡོད་འདུག། དེ་བཞིན་དེ་ཉིན་ཨ་རིའི་རྒྱལ་ས་ཝ་ཤིང་ཊོན་བོད་རིགས་སྤྱི་མཐུན་ཚོགས་པའི་གོ་སྒྲིག་འོག་ཨ་རིའི་སི་ཨ་ཊལ་གྲོང་ཁྱེར་དུ་སྐུའི་འཁྲུངས་སྐར་དུས་ཆེན་སྲུང་བརྩི་ཞུས་ཡོད་པ་དང་། མཛད་སྒོའི་སྐུ་མགྲོན་གཙོ་བོ་ཨ་རིའི་སྐུ་ཚབ་དོན་གཅོད་དངོས་གྲུབ་རྡོ་རྗེ་ལགས་དང་། ཨ་རིའི་རྒྱལ་ས་ཝ་ཤིང་ཊོན་མངའ་སྡེའི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ། ཝ་ཤིང་ཊོན་མངའ་སྡེའི་སྐུ་ཚབ་སྐུ་ཞབས་སི་ཊོམ་ཕི་ཊར་སན་བཅས་ཆེད་ཕེབས་ཀྱིས་གསུང་བཤད་གནང་འདུག། མཛད་སྒོའི་ཐོག་ཨ་རི་དང་ཁེ་ན་ཌ་ཁུལ་གྱི་བོད་རིགས་ཁྱོན་མི་གྲངས་500་ལྷག་འདུ་འཛོམས་ཐོག་ཝ་ཤིང་ཊོན་མངའ་སྡེའི་བོད་རིགས་སྤྱི་མཐུན་ཚོགས་པ་དང་། ནུབ་བྱང་བོད་ཀྱི་རིག་གཞུང་ཚོགས་པ། ཡུ་ཊ་བོད་རིགས་སྤྱི་མཐུན་ཚོགས་པ་བཅས་ནས་བོད་ཀྱི་རིག་གཞུང་འཁྲབ་སྟོན་དང་རིག་རྩལ་འགྲན་བསྡུར་གོ་སྒྲིག་ལམ་ནས་སྐུའི་འཁྲུངས་སྐར་དུས་ཆེན་གཟབ་རྒྱས་ངང་སྲུང་བརྩི་ཞུས་འདུག། ཕྱོགས་མཚུངས་ཚེས་པ་5་ནས་8་བར་དུ་ཨ་རིའི་གྲོང་ཁྱེར་ཆི་ཀ་གོ་བོད་རིགས་སྤྱི་མཐུན་ཚོགས་པའི་གོ་སྒྲིག་འོག་སྐུའི་འཁྲུངས་སྐར་དུས་ཆེན་སྲུང་བརྩི་ཞུས་པ་དང་བསྟུན། ཨ་རིའི་དཀྱིལ་ནུབ་ཁུལ་གྱི་འདུ་འཛོམས་ཆེན་མོ་ཞིག་གནང་འདུག། འཁྲུངས་སྐར་དུས་ཆེན་གྱི་མཛད་སྒོའི་ཐོག་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་མཆོག་ནས་བཀའ་ཤག་གི་གསུང་བཤད་སྒྲོག་སྦྱང་གནང་ཡོད་པ་མ་ཟད། སྐུ་མགྲོན་གཙོ་བོ་ཕྱོགས་བཞུགས་སྤྱི་འཐུས་ཚེ་དབང་རིག་འཛིན་ལགས་ཀྱིས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གསུང་བཤད་སྒྲོག་སྦྱང་གནང་འདུག། དེ་ཉིན་མཛད་སྒོའི་ཐོག་ས་གནས་ཁག་སོ་སོ་ནས་བོད་ཀྱི་རིག་གཞུང་དང་འབྲེལ་བའི་གཞས་སྣ་གཟིགས་འབུལ་ཞུས་ཏེ། སྐུའི་འཁྲུངས་སྐར་སྲུང་བརྩི་གཟབ་རྒྱས་ཞུས་འདུག། ཡང་རྒྱ་གར་བཞུགས་སྒར་རྡ་རམ་ས་ལར་རྡ་རམ་ས་ལ་ས་གནས་འགོ་འཛིན་ལས་ཁུངས་དང་། ཧིན་བོད་མཛའ་འབྲེལ་ཚོགས་པ། རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པ་བཅས་ཐུན་མོང་གི་གོ་སྒྲིག་འོག་རིན་མེད་བརྟག་དཔྱད་དང་སྨན་སྦྱིན་བཅས་ཀྱི་ལས་རིམ་གོ་སྒྲིག་གནང་འདུག། སྐབས་དེར་སྨན་རྩིས་ཁང་ནས་སྨན་པ་གྲངས་བདུན་གདན་ཞུས་ཐོག་ནད་པ་གྲངས་200་ལྷག་ལ་བརྟག་དཔྱད་གནང་བ་མ་ཟད། སྨན་གྱི་འགྲོ་གྲོན་ཆ་ཚང་ཧིན་བོད་མཛའ་འབྲེལ་ཚོགས་པ་དང་བོད་ཀྱི་སྨན་རྩིས་ཁང་ནས་མཐུན་འགྱུར་གནང་འདུག། དེ་བཞིན་རྒྱ་གར་བྱང་ཤར་ཤི་ལོང་གྲོང་ཁྱེར་ནང་དུ་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུའི་ལས་འགུལ་གྱི་ཆ་ཤས་སུ། ཤི་ལོང་ས་གནས་འགོ་འཛིན་ནས་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་གནང་སྟེ། མེ་གྷ་ལ་ཡ་མངའ་སྡེའི་སྲིད་སྐྱོང་སྐུ་ཞབས་གངྒ་པར་སཱད་མཆོག་ལ་ཆོས་ཀྱི་འཁོར་ལོ་ཞིག་གཟེངས་རྟགས་སུ་ཕུལ་གནང་འདུག། དེ་དང་ཆབས་ཅིག་མུ་མཐུད་བོད་མི་ཚོར་རྒྱབ་སྐྱོར་གནང་སྐྱོང་ཡོང་བའི་རེ་སྐུལ་ཞུས་འདུག། ཡང་བལ་ཡུལ་དུ་ཡུལ་དེའི་སྲིད་གཞུང་ནས་རྒྱ་ནག་གི་གནོན་ཤུགས་དམ་དྲག་ཇི་ལྟར་ཡོད་མིན་ལ་མ་ལྟོས་པར། ཐེངས་འདིར་དེ་སྔ་དང་མི་འདྲ་བར་ཞི་འཇམ་ལྷིང་འཇགས་ཐོག་བལ་ཡུལ་ཇོ་ལ་ཁེལ་བསམ་གྲུབ་གླིང་གཞིས་ཆགས་སུ་སྐུའི་འཁྲུངས་ལྷ་ཡར་གསོལ་གྱི་སྐལ་བཟང་དགའ་སྟོན་ཉིན་མོར། ཕྱི་ནང་ཚོགས་སྡེ་ཁག་གི་སྐུ་མགྲོན་རྣམ་པ་གདན་ཞུས་ཐོག་བོད་མིའི་སྲོལ་རྒྱུན་གྱི་གཞས་སྣ་དང་གླུ་གར་གྱི་མཆོད་དབྱངས་གཟིགས་འབུལ་བཅས་ཀྱི་ལམ་ནས་སྐུའི་འཁྲུངས་སྐར་དུས་ཆེན་སྲུང་བརྩི་གཟབ་རྒྱས་ཞུ་ཐུབ་པ་བྱུང་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། འདི་ག་བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུ་བཞིན་པས། ཉིན་རེ་ཉིན་རེ་གནས་ཚུལ་ཁག་གཤམ་ལ་བཀོད་པའི་དྲ་རྒྱའི་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད།